རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་12པའི་ཚེས་18རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། སྲིད་འཛིན་ཁྲོམ་གྱི་གཞུང་གིས་ཨ་རིའི་ནང་ལོགས་ལ་འཛུལ་མ་ཆོག་པའི་རྒྱལ་ཁབ་39ཅིག་ནི་གསལ་བསྒྲགས་གནང་བཞག་ཟེར་བ། ད་འདི་ག་རེ་འདུག་ལབ་ཡིན་ན། ཁ་སང་སྔོན་མ་དེ་རྒྱལ་ཁབ་མང་པོ་ཅིག་ཁོ་རང་གིས་གསལ་བསྒྲགས་གནང་སོང་། ཨ་རིའི་ནང་ལོགས་སླེབས་འཁོར་ཆོག་མ་རེད། འདི་ག་ལ་རྒྱལ་ཁབ་20ཐོལ་པ་བརྒྱབ་རེད། ཁྱོན་བསྡོམས་ཡིན་ན་རྒྱལ་ཁབ་39ཨ་རིའི་ནང་ལོགས་སླེབས་འཁོར་ཆོག་མ་རེད། སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་གིས་རྒྱལ་ཁབ་39ཨ་རིའི་ནང་ལོགས་ལ་སླེབས་ཆོག་གི་མ་རེད་གསུངས་པ་ར། འོ་འདི་གསུང་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་འཇིགས་སྐུལ་གྱི་བྱ་སྤྱོད་མང་པོ་ཞིག་སྤེལ་གྱི་འདུག་ཟེར་བ། རྒྱལ་ཁབ་དེ་ཚོ་ནས་ཡིན་པའི་མི་དེ་ཚོ་ཡིན་ན། བྱས་ཙང་དམིགས་བསལ་གྱིས་ཨ་རིའི་གི་བདེ་འཇགས་ཆེད་དུ་ཡིན་གསུངས་ཤག་དེ་ནང་བཞིན་གྱི་མི་དེ་འདྲས་ཨ་རིའི་ནང་ལོགས་སླེབས་རྗེས་ཡིན་ན་བི་ཛ་ལ་རྫོགས་པ་ཡིན་ནའི་ལས་མུ་མཐུད་བྱས་བསྡད་བསྡད་འདུག་ཟེར་བ། དེ་ནས་མི་མང་པོ་ཅིག་གིས་ཡིན་ན་ཁྲིམས་འགལ་གྱི་བྱ་སྤྱོད་མང་པོ་བྱེད་ཀྱི་འདུག་ཟེར། འོ་འདི་སྤྱི་ཟླ་2026སྤྱི་ཟླ་དང་པོ་ཚེས་1ནས་འགོ་བཙུགས་རེད་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ག་རེ་འདུག་ཞུ་བ་ཡིན་ན། ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། གསར་འགྱུར་འདིའི་ནང་ལོགས་ལ་ཨ་རི་གིས་ཐའེ་ཝན་ལ་གོ་མཚོན་དེ་འདྲའི་དུང་ཕྱུར་ཨ་སྒོར་དུང་ཕྱུར་11.1བྱས་པའི་གོ་མཚོན་འདི་འདྲ་བཙོང་ཡས་ཡིན་པ་འདི་གཏན་འཁེལ་བ་རེད། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་གསན་རོགས་གནང་། དེ་རིང་ཐའེ་ཝན་གྱི་བདེ་སྲུང་བཀའ་བློན་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཨ་རི་གིས་མོས་མཐུན་བྱས་སོང་ཟེར་བ། དུང་ཕྱུར་11.1གི་ཅ་ལག་གོ་མཚོན་ཨ་རི་གིས་ཐའེ་ཝན་ལ་བཙོང་གི་རེད་ལབ་ཡས་དེ། ཧང་སང་ད་ལོ་རྒྱུས་ནང་ལ་བྱུང་མྱོང་མེད་སྐྱོ་ཅིག་རེད་ཟེར་བ། པེ་ཤ་ཧང་སང་གི་ཕོན་ཆེན་པོ་ཅིག་རེད་པ། ཡང་འོ་འདི་ཐའེ་ཝན་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཡས་ལ་དགོས་མཁོ་ཤིན་ཏུ་ཆེན་པོ་ཅིག་རེད་ཤག་འདིའི་ནང་ལོགས་ལ་གོ་མཚོན་ད་འདྲ་མི་འདྲ་ཡོད་རེད་པ། དམག་སྐབས་སུ་འོ་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན། མོ་བཱིལ་རོ་ཀེཊ་ལབ་ཞིག་འདུག་རེད་པ། རོ་ཀེཊ་ཟེར་བ་མེ་ཤུགས་འཕུར་མདའ་འདྲ་པོ་བྱས་ཡང་དམག་རྒྱབ་ཡས་དེ་འདྲས་བྱས། དེ་ནས་གནམ་གྲུ་བྱས། ནས་མེ་མདའ་བྱས། དེ་ནས་ཌྲོན་ལབ་ཞུ་བ། དེ་རིང་ཁ་སང་གནམ་གྲུ་སོགས་ཆུང་ཆུང་དེ་བྱས། མེ་ཤུགས་འཕུར་མདའ་དང་དེ་འདྲས་བཟོ་ཡས་ཀྱི་རྒྱབ་སྐྱོར་བྱེད་ཡས་ཀྱི་འཕྲུལ་ཆས་མང་པོ་ཅིག་ཡོད་རེད་ཟེར། དེ་འདྲས་བྱས། དེ་ནས་སོཕ་ཝེར་ཟེར་བ་མཉེན་ཆས། ད་དེ་ཚོ་འཕྲུལ་ཆས་བརྒྱུད་བྱས་ལས་ཀ་བྱེད་དུས་ཙམ་པ་ཡིན་ན། དེ་རིང་ཁ་སང་མིས་བཟོས་རིག་ནུས་དང་འབྲེལ་བ་རྐྱང་རྐྱང་རེད་པ། གོ་མཚོན་དེ་ཚོ་ཡིན་ན། བྱས་ཙང་དེ་ཚོ་གི་མཉེན་ཆས་དེ་ཚོ་ཉོས་ཡོད་རེད་ཟེར། དེ་ནས་ཧེ་ལི་ཀོབ་ཊར་ཟེར་བ་ཐད་འཕུར་གནམ་གྲུ་བྱས། ཐད་འཕུར་གནམ་གྲུ་བཟོ་ཡས་ཀྱི་ཡང་ཆ་ཤས་འདྲ་མང་པོ་40ཡོད་རེད་པ། འོ་དེ་འདྲས་མང་པོ་ཕོན་ཆེན་པོ་ཅིག་ཐའེ་ཝན་གྱིས་ཨ་རིའི་རྩ་ནས་ཉོས་པ་རེད་ཟེར་བྱས་ཐའེ་ཝན་གྱི་བདེ་སྲུང་བློན་ཆེན་གྱིས་མཉམ་སྤྱོད་གནང་ཤག་ཐའེ་ཝན་གྱིས་གོ་མཚོན་མང་པོ་ཅིག་ཉོ་ཡས་དེ་རྒྱ་ནག་གིས་གནོན་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་ཡིན་ན་སོ་སོའི་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཆེད་དུ་ཨ་རིའི་རྩ་ནས། ད་གྲོགས་པོ་འཆམ་པོ་ཞིག་རེད་པ། ཨ་རི་དང་ཐའེ་ཝན་འདི། འོ་འདི་གོ་མཚོན་ཆེན་པོ་ཞིག་ཉོས་པ་ཡིན་ཟེར་རེད་པ། དེ་རིང་ཐའེ་ཝན་གྱིས་ཨ་རིའི་རྩ་ནས་ཅ་ལག་ཕོན་ཆེན་པོ་ཉོ་ཡས་འདི་2025ནང་ལ་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་རེད་པ། སྲིད་འཛིན་ཁྲོམ་གྱི་གཞུང་བར་ལ། འོ་དེ་འདྲས་ཞིག་འདུག་ཐའེ་ཝན་དང་འབྲེལ་བའི་གསར་འགྱུར། དེ་ནས་དེ་རིང་ཆུ་ཚོད་1སྔོན་ལ་BBCགསར་ཁང་དང་རྒྱལ་སྤྱིའི་གི་གསར་ཁང་སྐད་གྲགས་ཆེ་དེ་ཚོའི་ནང་ལ་གནས་ཚུལ་ག་རེ་སྤེལ་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་པ་སིས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁ་སང་བོན་ཌི་བིཆ་ཟེར་བ། བོན་ཌི་ཞེས་པའི་མཚོ་འགྲམ་དུ་མི་གསོད་ཁྲག་སྦྱོར་བྱས་རྗེས་མི་15བསད་རྗེས་མི་མང་པོ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་པ་རེད་པ། འོ་འདི་དང་འབྲེལ་བའི་གནས་ཚུལ་འདི་དང་འབྲེལ་བ་ལ་སྐད་ཆ་སྡུག་ཅག་བཤད་མཁན། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་དཀྲོག་གཏམ་སྤེལ་མཁན་ཡིན་ནའི་རེད། ཚིག་སྡུག་ཅག་ལབ་མཁན་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ནང་ལ་གནས་ཚུལ་འདྲ་ད་སྡུག་ཅག་སྤེལ་བྱས་འདྲ་མང་པོ་ལབ་མཁན་དེ་ཚོ་ཡིན་ན་འཛིན་བཟུང་བྱས་ཡིན་གསུངས་ཤག་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཁྲིམས་གསར་པ་ཞིག་བཟོས་ཤག་རེད་པ། འོ་འདི་ག་རེ་ཟེར་འདུག་ལབ་ཡིན་ན། Those who spread hate, division and radicalization ཟེར་འདུག་ག་དེ་འདྲའི་ཁོང་ཁྲོ་ཟ་ཡ་གི་ཚིག་འདྲ་སྤེལ་ཡ་བྱོས་པ་མི་མང་ལ། དེ་ནས་ཨོ་སི་ཁྲུ་ལི་ཡ་གི་མི་མང་དེ་མཉམ་དུ་རྡོག་རྩ་གཅིག་སྒྲིལ་བསྡད་རྒྱུ་དེ་ཁ་ཐོར་བཏང་ཡ་བྱོས་པ། ཁ་བྲལ་བཏང་ཡ་དེ་ལ་དེ་ཚོ་བྱས། རེ་ཌི་ཀལ་ལའི་ཟེ་ཤན་ཟེར་འདུག་ག་ལྟ་བ་ཞེད་སྣང་ཚ་པོ་ཞིག་འདུག་ག་འོ་དེ་ཚོ་སྤེལ་མཁན་གྱི་གསར་འགོད་པ་ཡིན་ནའི་འདྲ། མི་སྒེར་པ་ཡིན་ནའི་འདྲ། དེ་ཚོ་ཚང་མ་ལོ་འཛིན་བཟུང་བྱེད་ཀྱི་ཡིན་བྱས་བྱས་དེ་རིང་གི་གསར་ཁང་ནང་ལ་གནས་ཚུལ་སྤེལ་གནང་ཤག་འདི་ཨོ་སི་ཁྲུ་ལི་ཡ་གཅིག་པུ་མ་རེད་ཤག་རེད་པ། གལ་སྲིད་ཕྱི་ལོགས་ལ་ཡོད་སྐྱོ། རྒྱལ་ཁབ་ཕྱི་ལོགས་ཡོད་སྐྱོ་གི་མི་དེ་ཚོ་ཡིན་ནའི་ལས་གནས་ཚུལ་འདི་དང་འབྲེལ་བ་ལ་ད་ཞེད་སྣང་ཚ་པོ་བྱ་སྤྱོད་བྱེད་མཁན་འདྲ་ཡོད་རེད་པ། དེ་ཚོ་ཡིན་ནའི་ལས་ཨོ་སི་ཁྲུ་ལི་ཡ་ནང་ལོགས་འཛུལ་ཡས་ཀྱི་བི་ཛ་ཟེར་བ་འདི་ཡང་སྤྲད་ཀྱི་མེད་གསུངས་ཤག་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་ཇིའུ་མི་རིགས་ཡོད་རེད་པ། Jewish Australians ཟེར་གྱི་འདུག་ག་ཁོང་ཚོ་ཡིན་ན་རྒྱལ་ཁབ་འདིའི་ནང་ལོགས་ལ་སོ་སོ་བདེ་པོ་བྱས། སྐྱིད་པོ་བྱས། གནས་ཚུལ་བདེ་པོ་ཟེར་བ། སེམས་པ་ལྷོད་ལྷོད་བྱས་བསྡད་ཀྱི་ཐོབ་ཐང་ཡོད་རེད། བྱས་ཙང་ཁོང་ཚོ་ལ་ཨ་ནི་འཆལ་གཏམ་ཟེར་མ་རེད་པས། སྐད་ཆ་སྡུག་ཅག་བཤད་མཁན་དང་ཅིག་ཡོད་རེད་པ། མི་སེམས་དཀྲུག་མཁན་སྤྱི་ཚོགས་དཀྲུག་མཁན་དེ་ཚོ་ཡིན་ན་ཐར་པ་བཏང་མེད་གསུངས་ཤག་མི་སྡུག་ཅག་འདྲ་ཡོད་ས་རེད་པ། ཡང་ད་ཨོ་སི་ཁྲུ་ལི་ཡ་ལ་ཆ་མཚོན་པ་ཡིན་ན་གནས་ཚུལ་འདི་དངོས་གནས་རྒྱལ་ཁབ་ཚང་མ་ལ་སེམས་པ་སྐྱོ་དགོས་པ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་མི་སྡུག་ཅག་ལྟ་བ་སྡུག་ཅག་དེ་ཚོ་ཡིན་ན་ཨ་ནི་དཀྲོག་གཏམ་དང་འཆལ་གཏམ་བྱས་མི་སེམས་དཀྲུག་ཡས་ཀྱི་གནས་ཚུལ་མང་པོ་ཞིག་སྤེལ་གྱི་ཡོད་རེད་གསུངས་ཤག་དེ་ནས་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཁ་སང་མེ་མདའ་བརྒྱབ་བྱས་གྲོངས་སྐྱོན་ནང་ལོགས་ལ་ཆུང་ཤོས་དེ་ལོ་10་བྱས་པའི་བུ་མོ་ཞིག་འདུག་རེད་པ། ད་ཁོང་ཚོ་ག་རེ་ཟེར་འདུག་ལབ་ཡིན་ན་མོ་རང་གི་རྣམ་ཤེས་དེ་ཨ་ནི་ལྷ་ཡུལ་ལ་ཕྱིན་ཡོད་རེད། ལྷ་མཉམ་དུ་ཡོད་རེད་གསུངས་འདུག་རེད་པ། ལོ་ཆེ་ཤོས་དེ་ལོ་80་ནང་རེད་ཟེར་བ། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཧིޓ་ལར་གྱིས་ཇིའུ་མི་རིགས་མང་པོ་ཅིག་དམར་གསོད་བཏང་བ་ར། དེ་དུས་ཨ་ནི་མ་ཤི་སྐྱོ་ཤོས་མ་རེད་པས། གསོན་བྱས་བསྡད་སྐྱོ་འོང་དེ་འདྲས་ཅིག་ཡང་བསད་ཤག་མི་15་ནང་ལ་ཨ་འདྲས་ཀྱི་སེམས་སྐྱོ་པོའི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། དེ་རིང་གསར་ཁང་ནང་གནས་ཚུལ་ཆོབ་ཚ་པོ་ཞིག་འདུག་རེད་པ། ཨེ་ལོན་མཱ་སི་ཀིས་མེ་ཤུགས་འཕུར་མདའ་འདྲ་ཅིག་བཟོས་བསྡད་ཡོད་རེད་པ། ཡ་འོང་དེ་གཅིག་པ་གཅིག་རྐྱང་ཅིག་རྒྱ་ནག་གིས་བཟོས་པ་རེད། ད་ལྟ་རྒྱ་ནག་ནང་ལོགས་ལ་མེ་ཤུགས་འཕུར་མདའ་དང་འབྲེལ་བའི་བཟོ་ཚོང་ཁང་ཞིག་འདུག་རེད་པ། འོང་དེ་ག་ཆེད་དུ་ལབ་ཡིན་ན་ཨེ་ལོན་མཱ་སི་ཀི་སི་པེ་སི་ཨེག་སི་ལབ་ཞིག་འདུག་པ། མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་བཟོ་ཚོང་ཁང་ཅིག་དེ་གི་མིང་ལ་ག་རེ་ཟེར་འདུག་ལབ་ན་སི་པེ་སི་ཨེག་སི་སི་ཊར་ཤིབ་ཟེར་འདུག་པ། གནམ་ལ་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་དེ་གཅིག་པ་གཅིག་རྐྱང་ཅིག་ཨ་ནི་རྒྱ་ནག་གིས་བཟོས་ཡོད་རེད་ས། རྒྱ་ནག་གིས་བཟོས་མ་ཟད་ཨ་ནི་ཕྱིའི་རྣམ་པ་དེ་ནས་ལས་གཅིག་པ་གཅིག་རྐྱང་བཟོ་རེད། ད་དཔེ་ལྟ་བྱས་རེད་པ། ཨ་འདྲས་ཅིག་བཟོས་ཤག་ཟེར་བ། འོང་དེ་ག་འདྲ་རེད་འདུག་ལབ་ཡིན་ན་རྒྱ་མི་ཨེ་ལོན་མཱ་སི་ནང་བཞིན་བེད་སྤྱོད་ཡང་བསྐྱར་བཏང་ཡག་གི། སྔོན་མ་གི་མེ་ཤུགས་འཕུར་མདའ་ལབ་ན་ཡར་ཅིག་འགྲོ་ཚར་སོང་ན་བེད་སྤྱོད་མི་འདུག་པ། ཡིན་ནའི་ལས་ཨེ་ལོན་མཱ་སི་གིས་བཟོས་སྐྱོ་དེ་ཡར་ཅིག་ཕྱིན་མར་ཅིག་སླེབས་ཡང་བེད་སྤྱོད་མང་པོ་བཏང་ཡག་གི་ཞིག་འདུག་དེ་འདྲ་ཡང་བཟོས་ཡོད་རེད་ས། ཡང་གོ་ལ་གཞན་པ་ལ་ཕྱིན་བྱས་མར་ས་སྒང་སླེབས་བྱུང་བ་དེ་འདྲ་ཅིག་བྱས་ཡིན་ན། དེ་ནས་ལི་ཀུའིཌ་ཨོག་སི་ཇེན་ཟེར་བ་ཨིན་ཇིན་དེ་ཡིན་ནའི་ལས་ཨ་ནི་ཨེ་ལོན་མཱ་སི་གིས་བཟོས་སྐྱོ་དང་འདྲ་པོ་འདྲ་པོ་བཟོས་ཡོད་རེད་ས། དེ་ནས་ཨ་ནི་ཕྱིའི་གི་རྒྱུ་ཆ་བཟོ་མ་རེད་པས། འོང་དེ་ཡིན་ན་སི་ཊེན་ལེ་སི་ཊིལ་ཟེར་འདུག་པ། ལྕགས་ཀྱིས་བཟོས་སྐྱོ་རེད་ཟེར་བ། རྒྱ་མི་དེ་ཡིན་ན། བྱས་ཙང་འོང་དེ་ཨ་ནི་ཆེ་ཆུང་དང་བཟོ་ལྟ་དང་ཚང་མ་ལོ་ཨ་ནི་འདྲ་པོ་འདྲ་པོ་ཅིག་བཟོས་ཡོད་རེད། ད་ལྟ་རྒྱ་མི་གིས་ཨེ་ལོན་མཱ་སི་གི་སི་པེ་སི་ཨེག་སི་ལབ་དེ་གཅིག་པ་གཅིག་རྐྱང་ཅིག་བཟོས་ཡོད་རེད་པ། དེའི་སྒང་ལ་ཨེ་ལོན་མཱ་སི་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོང་ཚོ་ལ་ད་ལྟ་པེ་ཊེན་སི་ལབ་ཞིག་འདུག་པ། ཁྲིམས་དང་ཅིག་གལ་སྲིད་དུག་ལོག་ཌི་ཛའི་ནར་ཟེར་བ་འཆར་འགོད་པ་ཅིག་བཟོས་བྱས་ཡིན་ན་གཅིག་པ་གཅིག་རྐྱང་བཟོས་པ་ཡིན་ན་ཁྲིམས་ལ་གཏུག་བྱེད་ཀྱི་འདུག་པ། དེ་འདྲས་མེད་ལབ་ཤག་ད་ལྟའི་ཆ་ནས་རེད་པ། ཡང་བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་ཚོས་ཨ་ནི་འདྲ་པོ་འདྲ་པོ་ཅིག་བཟོས་པ་ཡིན་ནའི་ལས་བསམ་འཆར་མེད། ཨ་ནི་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་གོ་ལའི་གི་ག་ལེ་ག་ལེ་འཛམ་བུ་གླིང་གི་མི་དེ་ཚོ་ཨ་ནི་ག་རེ་གོ་ལ་གཞན་པ་ནང་འཚོ་ཐབས་བྱེད་ཐུབ་ཡ་བྱུས་པ་ཡར་མར་འགྲུལ་བཞུད་བྱེད་ཐུབ་ཡ་དེ་འདྲས་ཀྱི་དམིགས་ཡུལ་ཡིན། བྱས་ཙང་ཨ་ནི་རྐུ་མ་རྐུ་མ་རྒྱོབ་རེད། དཔེ་བལྟས་པ་ཡིན་ན་གལ་མི་འདུག་གསུངས་ཤག So others are free to copy us ལབ་ཤག་ཨེག་སི་སྒང་མཉམ་སྤྱོད་གནང་ཤག་དེ་རིང་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ཞུས་པ་ན། ནུབ་ཕྱོགས་ལ་ཡོད་པའི་ཨ་ཧྥེ་རི་ཀ་གི་ལུང་པ་ཇི་ནི་ལབ་ཞིག་འདུག་རེད་པ། འོང་དེ་ག་རེ་བྱུང་འདུག་ག་རེ་རེད་འདུག་ལབ་ཡིན་ན་གཏེར་ཁ་སྔོག་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ས། འདས་པའི་ལོ་ཤས་ནང་ལ། ཡིན་ནའི་ལས་དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོའི་ཕ་གིའི་ལས་ཀ་བྱེད་མཁན་ཁྲི་དྲུག་ཙམ་ཅིག་ལས་ཁུངས་ལས་ཀ་བྱེད་ས་ནས་ཕུད་པ་རེད། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་གསར་ཁང་ནང་ལ་ཡང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་ག་རེ་འདུག་ལབ་ན། ཝེ་ནེ་ཛུ་ཝེ་ལ་ལ་ས་ཆ་བརྗོད་པ། འོང་དེ་གི་དཔོན་པོ་མཐོ་ཤོས་དེ་ཁོ་འཇིགས་སྐུལ་གྱི་བྱ་སྤྱོད་མང་པོ་ཅིག་བྱེད་ཀྱི་ཡོད། ཝེ་ནེ་ཛུ་ཝེ་ལ་ལ་དེ་ནས་ཐ་མག་ནག་པོ་དང་དེ་འདྲས་བཟོས་བྱས་རེད་པ། ཨ་རི་ནང་ལོགས་དབོར་ལས་བྱེད་ཀྱི་འདུག་ཨ་རི་ནང་ལོགས་མངའ་སྡེ་གཅིག་འདུག་པ། དེ་མི་དེ་ཚོ་ཡིན་ན་ཛོམ་བི་ལེན་ཌི་ནང་ཟེར་གྱི་འདུག་པ། ད་ལྟ་ལྟད་མོ་ཞིག་འདུག་པ། ཡང་འོང་དེ་འདྲས་བྱས་ཐ་མག་འཐེན་ལམ་ཁ་རིལ་བསྡད་བསྡད་འདུག་པ། འོང་དེ་ཚོ་ཡིན་ན་ད་སྲིད་འཛིན་ཁྲོམ་གྱིས་བཀག་བསྡད་ཡོད་རེད་པ། བཀག་བསྡད་དུས་དེ་རིང་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ལུང་པ་དེ་ནས་གྲུ་གཟིངས་ཡར་མར་འགྲོ་ཡ་ཚང་མ་ལོ་བཀག་ཡིན། ཡར་འཛུལ་ཡ་མེད། མར་ཐོན་ཡ་མེད་སྐྱོ་བྱས་པ་ཨ་འདྲ་བྱེད་ཡིན་ལབ་བསྡད་ཤག་རེད་པ། ཨོ་ཡིལ་ཊེང་ཀར་ཟེར་བ་སྣུམ་ཡར་མར་དབོར་ཡ་གི་ལུང་པ་དེ་སྣུམ་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། འོང་དེ་སྣུམ་ཡར་མར་དབོར་ཡ་གི་གྲུ་གཟིངས་དེ་ཚང་མ་ལོ་བཀག་ཡིན་ལབ་ཤག་ཡར་འཛུལ་ཡ་མི་འདུག་མར་ཐོན་ཡ་མི་འདུག་རེད་པ། ཝེ་ནེ་ཛུ་ཝེ་ལ་ནས། དེ་ནས་ག་རེ་བྱེད་འདུག་ལབ་ཡིན་ན། ཨ་རིའི་གི་དམག་མི་རེད་པ། ཡང་ཝེ་ནེ་ཛུ་ཝེ་ལ་ལ་དེ་ལ་ཡར་འཛུལ་འགྲོ་མཁན་གྱི་གྲུ་གཟིངས་ཡོད་རེད་པ། གྲུ་གཟིངས་དེ་ཚོ་སྒང་ནས་མེ་མདའ་བརྒྱབ་བྱས། མེ་མདའ་ཟེར་རུ་བམ་གཡུག་བྱས་ན་རང་ས་ཁོ་ར་གཏོར་གྱི་འདུག་མཉམ་དུ་ནང་ལོགས་མི་ཡོད་སྐྱོ་དེ་ཚོར་ད་ག་ཅེ་ཨ་རི་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། དེའི་ནང་ལོགས་ལ་ཨ་ནི་ཐ་མག་ནག་པོ་དེ་ཚོ་དབོར་འགྲོ་གི་ཡོད་རེད། ཐ་མག་ནག་པོ་དབོར་འགྲོ་གི་ཡོད་རེད་པ། འོང་དེ་ཁོ་རང་ཚོས་ད་དབོར་མ་བཅུག་ཡའི་ཆེད་དུ་རེད་པ། ཨ་ནི་ཇག་པ་དེ་ཚོ་གཏོར་གྱི་ཡོད་ལབ་ཀྱི་ཡོད་རེད་པ། ཇག་ཚང་ཝེ་ནེ་ཛུ་ཝེ་ལ་ལའི་ས་ཆ་དེ་ཡིན་ན་ཨོ་ཡིལ་ལབ་རེད་པ། སྣུམ་ཡོད། སྣུམ་མང་ཤོས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ལ་སྣུམ་མང་ཤོས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨིན་སྐད་ནང་ཞུས་ན། The world largest proven oil reserve ཟེར་གྱི་འདུག་བ། སྣུམ་མང་ཤོས་ཅིག་གོ་ལ་ཁྱོན་ཡོངས་སྒང་ལ་ཨ་ནི་ཡོད་རེད་ཟེར་བ། དེ་ནས་དེ་ཨ་ནི་སུ་ཏའི་ཨ་ར་པི་ཡ་ལ་ཞུས་པ། འོང་དེ་ལས་མང་ཡོད་རེད་ལབ་ཤག Even more than Saudi Arabia ཟེར། སྣུམ་དེ་ག་པར་འདུག་ལབ་ཡིན་ན་ས་ཆ་ཨོ་རི་ནོ་ཁོ་བེལ་ཊི་ལབ་དེ་ལ་ཨ་ནི་སྣུམ་ཧང་སང་ཡ་གི་ཡོད་རེད་ཟེར་བ། བལ་པོའི་ལུགས། ས་ཆ་དེ་མཚོན་པ་ཡིན་ན་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་སྣུམ་20%དེ་ཕ་གི་ལ་ཡོད་རེད་ཟེར། ད་འོང་དེ་ཨ་ནི་སྣུམ་མང་པོ་ཡོད་སྐྱོ་གི་ལུང་པ་ཅིག་རེད་ཤག་རེད་བ། ད་གོ་ལ་ཁྱོན་ཡོངས་ལ་སྣུམ་མང་ཤོས་ཀྱི་ལུང་པ་དེ་སྤྱིར་བཏང་བྱས་པ་ཡིན་ན་ད་ཕྱུག་པོ་ཅིག་ཆགས་ཡ་གི་གོ་སྐབས་འདུག་ག་ཡིན་ནའི་ལས་ཁོང་ཚོའི་ལུང་པ་དེ་ཕྱུག་པོ་ཡོད་མ་རེད། སྐྱོ་པོ་རེད་ཟེར། ག་ཅི་ལབ་ཡིན་ན་ཁོང་ཚོའི་ནང་ལོགས་ཀྱི་འགོ་ཁྲིད་མཁན་གྱི་དཔོན་པོ་ཞིག་འདུག་ག་ཁོ་ཡིན་ན་ཨ་ནི་ཀ་རབ་ཤན་ཟེར་བ་ཟ་སྒོ་ཟ་ཡ་དང་ཨ་ནི་བག་མེད་ལོངས་སྤྱོད་བྱས་དང་སྤྱི་དོན་རང་དོན་རང་སྒྲུབ་བྱས་སྤྱི་པའི་དོན་དག་ཅིག་སྒྲུབ་ཀྱི་ཡོད་ས་མ་རེད་བ། འོ་དེ་འདྲས་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་ལུང་པ་དེ་སྐྱོ་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། བྱས་ཙང་ད་ལྟའི་གི་དཔོན་པོ་སྡུག་ཤོས་ཤིག་འདུག་མཐོ་ཤོས་ཤིག་ནི་ཁོ་ལ་མ་ཏུ་རུ་ལབ་དེ་སྲིད་འཛིན་ཁྲོམ་གྱིས་ལབ་སོང་། ཁོ་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་ཤོས་ཤིག་རེད་ལབ་སོང་ང་། ཁོའི་གི་འགོ་ཁྲིད་པའི་གཞུང་དེའི་བར་ལ་ཡིན་ན་ཨ་ནི་མི་མང་ཚང་མ་ལོར་ཐོབ་ཐང་མེད་པ་བྱས་ཁོ་རང་སྒེར་གཅོད་རྐྱང་རྐྱང་བྱས་བསྡད་ཡོད་ཟེར་བ། དཔོན་པོ་སྡུག་ཅག་ཅིག་སོང་ཙང་ཝེ་ནེ་ཛུ་ཝེ་ལ་གི་ས་ཆ་དེ་གི་དཔལ་འབྱོར་གནས་སྟངས་ཡིན་ནའི་འདྲ་མི་སེར་གྱི་བདེ་སྡུག་ཡིན་ནའི་ཚང་མ་ལོ་སྐྱོ་རུ་སྐྱོ་རུ་ཉིན་རེ་ལས་སྡུག་རུ་སྡུག་རུ་འགྲོ་གི་རེད་ཟེར། ད་འཇིགས་སྐུལ་རིང་ལུགས་པ་རང་རེད་འདུག་ག་ཡང་ནི་ཁོ་ལ་མ་ཏུ་རུ་ལབ་དེ་ཁོ་སྡུག་ཅག་ཅིག་སོང་ཙང་ཨ་ནི་ལུང་པ་དེ་ནས་མི་ས་ཡ་མང་པོ་ཁ་བྲལ་ཚར་བ་རེད་ཟེར། ས་ཆ་གཞན་པར་ཕྱིན་ཚར་བ་རེད་ཟེར། ལུང་པ་དེའི་ནང་ལོགས་ལ་ཁ་ལག་ཡོད་མ་རེད་ཟེར། སྨན་དང་མཐུན་རྐྱེན་གང་ཡང་ཅིག་མེད་པ་བྱས་མི་སེར་གྱི་གནས་སྟངས་དེ་ཧང་སང་གི་སྐྱོ་པོ་ཡོད་རེད་ཟེར་བ། འོང་དེ་ལུང་པ་གནས་སྟངས་ཞེད་སྣང་ཚ་ཤོས་ཅིག་འཛམ་བུ་གླིང་ནང་ཆགས་བསྡད་ཡོད་རེད་ཟེར་བ། ལེ་ཐིན་ཨ་མེ་རི་ཁ་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཞེད་སྣང་ཚ་ཤོས་ཅིག་ཝེ་ནེ་ཛུ་ཝེ་ལ་ས་དེ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་སྲིད་འཛིན་ཁྲོམ་གྱིས་དམག་མི་བཏང་ཨ་འདྲ་བྱེད་ཀྱི་འདུག་ག་འོང་དེ་རྒྱུ་མཚན་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཐ་མག་ཉར་ཐག་དེ་དེ་ནས་ལུང་པ་དེ་ནས་ཕར་ཨ་རི་ལ་དབོར་བྱས་གཞོན་སྐྱེས་མང་པོ་ཅིག་ས་ཡ་མང་པོ་ཨ་རི་ནང་ལོགས་ལ་མི་ཚེ་འཕྲོ་བརླག་འགྲོ་གི་རེད་བ། འོང་དེ་བཀག་སྡོམ་བྱས་ཅིག་བྱས། གཉིས་པ་དེ་ཀ་རབ་ཤན་ཟེར་བ་ཁོ་ཟ་སྒོ་ཟ་བྱས་བསྡད་ཡོད་རེད་བ། དཔོན་པོ་དེ་འོང་དེ་མེད་པ་བཟོས་བྱས་དེ་ནས་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་འཐབ་རྩོད་བྱས་བྱས་པ་འོང་དེ་གི་ཆེད་དུ་ཨ་ནི་ཨ་རི་གིས་འདི་ག་ལ་ཐེ་བྱུས་བྱས་བསྡད་ཡོད་རེད། ཝེ་ནེ་ཛུ་ཝེ་ལ་ལབ་དེ་སུ་དང་ཐག་ཉེ་ཤོས་འདུག་ལབ་ཡིན་ན་ར་ཤི་ཡ་ཐག་ཉེ་བོ་ཡོད་ས། རྒྱ་ནག་ཐག་ཉེ་བོ་ཡོད་ས། ཨི་རན་ལབ་དེ་ཐག་ཉེ་བོ་ཞེ་དྲག་ཡོད་རེད་ས། འོན་ཀྱང་ཤ་ཁོ་ན་ཚོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ལྕང་མོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ཉ་ཞོགས་པ་བདེ་ལེགས། ཉི་མ་བཟང་།